ཟླ་བ་འདིའི་ཕྱི་ཚེས་6་ནས་བདུན་ཕྲག་ལྔ་ཙམ་གྱི་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་གི་ནང་དུ་ཨི་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་འོག་གདན་ས་གྲྭ་ཚང་ཁག་10འི་དགེ་འདུན་པ་60་ཙམ་ཞིག་ལ་དབྱར་དུས་ཚན་རིག་གི་དགེ་རྒན་འོས་སྦྱོང་གནང་བ་དང་ཕྱོགས་མཚུངས། བཙུན་དགོན་ཁག་བཞིའི་བཙུན་མ་14་བཅས་ལ་ཚན་རིག་གི་ལག་བསྟར་གྱི་ཟབ་སྦྱོང་གནང་བ་དང་བསྟུན། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཆགས་སྡང་ངེས་སྟོན་པ་སྒོ་མང་མཁན་ཟུར་དགེ་བཤེས་བློ་བཟང་རྒྱལ་མཚན་ལགས་ཀྱིས་གསུང་ཡས་ལ་གདན་སའི་དགེ་འདུན་པ་རྣམས་ལ་ཚན་རིག་སློབ་ཁྲིད་གནང་བ་བརྒྱུད། མ་འོངས་པར་ཚན་རིག་གི་ཐོག་ནས་ནང་པ་སངས་རྒྱས་པའི་བསྟན་པར་ནང་ཆོས་ནས་གསུངས་པའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་གོང་འཕེལ་གྱིས་འཛམ་བུ་གླིང་འདི་ཞི་བདེ་ཡོང་རྒྱུར་ཞབས་འདེགས་སྒྲུབ་ཐུབ་རྒྱུ་ཡིན་པ་གསུངས་གནང་བྱུང་། རེད། དེ་འདྲའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ཡོད་པ་ནང་བཞིན་ཨ་ནི་ང་ཚོ་ད་ཅིག་གདན་ས་གི་གཙོ་ཆེ་ད་དགེ་བཤེས་རྣམ་པ་རེད། ད་ག་ནང་བཞིན་ཨ་ནི་ཅིག་དཔེ་ཆ་བ་ཨ་ནི་ཡག་དེ་འདྲས་ལ་ཚན་རིག་གི་སློབ་སྦྱོང་སྤྲད་པ་དེ་གི་ང་ཚོའི་དམིགས་ཡུལ་གཙོ་བོ་དེ་ཨ་ནི་ཚན་རིག་པ་མང་པོ་ཅིག་ལ་ཨ་ནི་སངས་རྒྱས་ཀྱི་གཞུང་ནས་གསུངས་བཞག་པའི་ཅིག་སེམས་ཁམས་རིག་པའི་རྣམ་གཞག་དེ་གསལ་པོ་ཆགས་ཐུབ་ཡ་དང་། དེ་ལས་བརྟེན་པའི་ཅིག་འཇིག་རྟེན་གྱི་ཅིག་བཟང་སྤྱོད་དེ་ཨ་ནི་ཡར་རྒྱས་འགྲོ་ཡ་དང་། འོ་དེ་རིགས་ཀྱི་ཨ་ནི་དམིགས་ཡུལ་བཟུང་བ་རེད། དེ་འདྲའི་དམིགས་ཡུལ་བཟུང་བ་གཞིར་བཟུང་གིས་ཏན་ཏན་ང་ཚོས་ཨ་ནི་ཕན་ཐོགས་ཡོང་གི་རེད་ཟེར་བསམ་གྱི་ཡོད། གོང་ཞུས་ཟབ་སྦྱོང་གི་ནང་གཙོ་བོ་ཚན་རིག་གི་ལྟ་གྲུབ་དང་སྐྱེ་དངོས་དང་རྫས་སྦྱོར། དེ་བཞིན་དབང་རྩ་ཚན་རིག་བཅས་ཚན་རིག་གི་བརྗོད་གཞི་ཁག་བཞིའི་ཐོག་ཟབ་སྦྱོང་གནང་བཞིན་པ་རེད་འདུག་ལ། ཕྱོགས་མཚུངས་ཨི་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་གྱི་འགན་འཛིན་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་ལེགས་རྒྱན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འགན་བཞིའི་ཡ་གྱལ་མིའི་བཟང་པོའི་རིན་ཐང་གོང་འཕེལ་གཏང་རྒྱུར་དགེ་འདུན་པ་ཚན་རིག་དོན་གཉེར་ཅན་ཚོས་དེ་དག་གསལ་སྟོན་གྱིས་སྤྱི་ཚོགས་དེ་ཞི་བདེ་ལྷིང་འཇགས་ཡོང་རྒྱུར་ཕན་ཐོགས་ཡོད་སྐོར་གསུངས་གནང་བྱུང་། ནང་པའི་དགེ་འདུན་པ་ཚོས་ཨ་ནི་ཅིག་ཚན་རིག་སྦྱང་བ་དེ་གའི་ཚན་རིག་གི་ཐབས་ལམ་དང་ལྟ་གྲུབ་དང་འདི་ཚོ་ཡག་པོ་མཁྱེན་པ་ཡིན་ན་ཚན་རིག་པ་དང་མཉམ་དུ་ཅིག་ཉམས་ཞིབ་གནང་བྱས་ཨ་ནི་ཅིག་འདི་ཚོ་གསལ་དུ་བཏང་ཡ་དང་། འོ་དེ་ནས་ཀྱི་རྐྱེན་གྱིས་ཨ་ནི་ཅིག་གི་སློབ་གཉེར་ད་ང་ཅིག་དེ་འཛམ་གླིང་ནང་ལ་ཨ་ནི་དེ་ལ་དོ་སྣང་ཆེ་རུ་ཕྱིན་པ་དང་། ད་ག་ནང་བཞིན་ཡང་ཅིག་དེ་ཐོག་ལ་ཉམས་ལེན་བྱེད་མཁན་མང་དུ་ཕྱིན། འོ་དེ་གི་རྐྱེན་གྱིས་ཨ་ནི་ཅིག་གི་མི་སྒེར་པ་ཡིན་ན་རེད། སྤྱི་ཚོགས་ནང་ལ་ཅིག་ཞི་བདེ་དང་ཨ་ནི་ཅིག་བདེ་སྐྱིད་འཕེལ་བ་ལ་ཞེ་དྲག་ཕན་ཐོགས་ཡོང་བ། ཡང་དེ་སྔོན་ཨི་མོ་རི་གཙུག་ལག་སློབ་གཉེར་ཁང་གི་ནང་ཚན་རིག་སློབ་སྦྱོང་གནང་བཞིན་ད་ཆ་དགའ་ལྡན་བྱང་རྩེ་གྲྭ་ཚང་གི་ནང་ཚན་རིག་སློབ་ཁྲིད་གནང་མཁན་རྒན་བློ་གྲོས་བཟང་པོ་ལགས་ཀྱིས་གསུངས་ན། ཚན་རིག་སློབ་གཉེར་གནང་མཁན་དགེ་འདུན་པ་རྣམ་པས་ནང་ཆོས་གོ་རྟོགས་ཀྱི་ཉམས་ལེན་གནང་བ་དེ་དག་ཚན་རིག་གི་ཐོག་ནས་བརྟག་དཔྱད་ཞིབ་འཇུག་གནང་སྟེ་ཚན་རིག་པ་ཚོར་དཔང་རྟགས་སྟོན་ཐུབ་པ་ཡིན་ན་ནང་པ་སངས་རྒྱས་པའི་བསྟན་པར་ཞབས་འདེགས་སྒྲུབ་ཐུབ་རྒྱུ་ཡིན་པ་གསུངས་གནང་བྱུང་། འདུན་པ་ཞིག་གི་ཐོག་ནས་མ་འོངས་པ་ཨ་ནི་སོ་སོའི་གི་རྐང་པ་སྒང་ལ་ཡར་ལངས་བྱས་ནས་ཨ་ནི་ཉམས་ཞིབ་ཀྱི་སོ་སོ་རང་གི་ཚད་ལྡན་གྱི་ཉམས་ཞིབ་དེ་འདྲའི་ཞིག་སྒང་ལ་ཡར་ཨ་ནི་འགྲོ་ཐུབ་པ་བྱས། དེ་འགྲོ་བ་ཙམ་མ་ཡིན་པ་ཨ་ནི་རྒྱལ་སྤྱི་གི་ངོས་ལེན་ཡོད་བཞིན་ཡོད་ཀྱི་ཚན་རིག་གི་ཚད་ལྡན་ཚན་རིག་གི་ཚགས་ཤོག་ཚད་ལྡན་དེ་འདྲའི་ནང་ལ་སྟོན་ཐུབ་པ་ཡིན་པ་ཡིན་ན་ཨ་ནི་སངས་རྒྱས་བསྟན་པ་ལ་ཞབས་འདེགས་ཆེན་པོ་རེད། དེ་ཙམ་མ་ཡིན་པའི་ཨ་ནི་འགྲོ་བ་མི་གི་ཨ་ནི་བདེ་སྐྱིད་ཨ་ནི་ཅིག་ཁྱབ་ཆེ་ས་ནས་ཞུས་པ་ཡིན་ན་གོང་ས་ཐམས་ཅད་མཁྱེན་པ་གི་དགོངས་ཞུས་ནང་བཞིན་ཅིག་གིས་ཨ་ནི་ཅིག་འཛམ་གླིང་ཞི་བདེ་བསྐྲུན་ཡ་མང་ཚོགས་ཀྱི་བློ་ཁ་འདི་ཨ་ནི་ཚུར་ཨ་ནི་ཕྱི་ཡི་དཔལ་འབྱོར་གྱི་ཟང་ངེ་ཟིང་ངེ་དང་ཁྲ་ཁྲ་ཟིང་ཟིང་ལ་ཨ་ནི་གཙོ་བོ་འཛིན་པ་མ་ཡིན་པ་ནང་གི་སེམས་ཁམས་བཅོས་བསྒྱུར་ཐོག་ལ་ཡ་དོ་སྣང་ཤུགས་ཆེ་སྤྲད་ཐུབ་ཡ་ཞིག། དེ་བཞིན་ཡང་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་གི་བཙུན་མ་བསྟན་འཛིན་ཆོས་དབྱངས་ལགས་ཀྱིས་གསུང་ཡས་ལ་དེང་དུས་ཚན་རིག་ཁྱབ་ཆེ་བ་དང་བསྟུན། དགེ་འདུན་པ་ཚོས་ཚན་རིག་དང་མཐུན་པའི་སྒོ་ནས་ནང་ཆོས་ངོ་སྤྲོད་གནང་ཐུབ་པ་ཡིན་ན། ཕན་ཐོགས་ཡོང་རྒྱུ་ཡིན་པའི་དགོངས་ཚུལ་གསུངས་གནང་བྱུང་། སློབ་ཕྲུག་ལ་ཕར་ནང་ཆོས་ངོ་སྤྲོད་གནང་དུས་ཚན་རིག་གི་ད་བསམ་བློ་དང་མཐུན་པའི་ཐོག་ནས་ཨ་ནི་བཀའ་མོལ་གནང་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེའི་ཆ་ནས་ད་ཚན་རིག་པའི་དེ་ད་ང་རང་ཚོ་ཡང་རིག་གཞུང་ལ་གོ་རེ་རིག་གཞུང་རྒྱབ་ལྗོངས་ཐོག་ནས་ཡང་བསམ་བློ་ལོག་པ་ཞེ་པོ་ཅིག་ཡོད་རེད། ཚན་རིག་པ་ལབ་དུས་ཙམ་པ་ཚན་རིག་སྦྱངས་ན་མོ་ཊ་བཟོ་མཁན་བྱེད་དགོས་ཡ་འདྲ་བོ་དང་གནམ་གྲུ་བཟོ་མཁན་བྱེད་དགོས་ཡ་འདྲ་བོ་ལྟ་ཚུལ་མང་པོ་ཅིག་ཡོད་རེད། ཨ་ནི་ཚན་རིག་སྦྱངས་ཟེར་ན་འདི་འདྲས་ཟེར་མ་རེད། ཚན་རིག་གི་ཤེས་ཡོན་ད་དེང་དུས་ཀྱི་ཕྱི་དངོས་པོའི་ཡར་རྒྱས་འཕེལ་ཕྱིན་དང་ད་འཕེལ་ཕྱོགས་དང་འབྲེལ་བ་ཡོད་དུས་ཙམ་པ་ང་རང་ཚོ་སེམས་ཁམས་ཀྱི་སློབ་སྦྱོང་དེ་ཡང་ཕྱི་དངོས་པོའི་ཡར་རྒྱས་དང་བསྟུན་ནས་ཕན་ཐོགས་བྱེད་ཡ་གི་ཕྱོགས་ལ་འགྲོ་དགོས་ཀྱི་ཡོད་དུས་ཙམ་པ་དེ་གའི་གནས་ཚུལ་ཆ་ཚང་ཅིག་ཤེས་ཐུབ་པ་བྱས་ན་ཕན་ཐོགས་བྱེད་ཡ་ལ་ཏན་ཏན་ཁྱད་པར་ཡོང་གི་རེད་བསམ་དེ་ག་དུས་ནས་དྲན་གྱི་ཡོད་དེ། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་ཐོག་ནས་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་སུ་ནང་ཆོས་དང་ཚན་རིག་གི་བགྲོ་གླེང་རིམ་པ་གནང་བ་མ་ཟད། གདན་ས་གྲྭ་ཚང་ཁག་གི་ནང་ཚན་རིག་སློབ་སྦྱོང་གནང་དགོས་པའི་བཀའ་སློབ་ཕེབས་དོན་ལྟར། ཕྱི་ལོ་2006་ལོ་ནས་བཟུང་ཨི་མོ་རི་དང་བོད་ཀྱི་ཚན་རིག་ལས་འཆར་འོག་དགེ་འདུན་པ་རྣམས་ལ་ལོ་དྲུག་གི་རིང་ཚན་རིག་གི་སྔོན་འགྲོའི་ཚོད་ལྟའི་ཟབ་སྦྱོང་གནང་བ་དང་། དེ་རྗེས་ལོ་དྲུག་གི་རིང་གདན་སའི་ནང་ཚན་རིག་སློབ་ཁྲིད་དངོས་སུ་ལག་བསྟར་གནང་བ་དང་། དེ་ནས་ལོ་དྲུག་གི་རིང་རྒྱུན་སྐྱོང་གི་རིམ་པའི་ནང་། ཚན་རིག་གི་ཐོག་ཉམས་ཞིབ་དང་དགེ་རྒན་འོས་སྦྱོང་གནང་བ་སོགས་ཀྱིས། ད་བར་ལས་རིམ་འདྲ་མིན་ཞིག་སྤེལ་དང་སྤེལ་མུས་ཟིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།